བྱང་ཨ་མི་རི་ཀའི་ནང་ལ་ཡོད་པའི་བོད་མི་རྣམས་ཀྱིས་བོད་ཤིང་འབྲུག་གི་ལོ་གསར་སྲུང་བརྩི་ཞུས་ཡོད་པ་ནས། ཤར་མཚོ་ཁའི་མེ་ས་ཆུ་སེ་ཊི་གི་ཨེམ་ཧར་སི་བོད་རིགས་སྤྱི་མཐུན་ཚོགས་པས་ལོ་གསར་གྱི་རྟེན་འབྲེལ་དགའ་སྟོན་ཉིན་མོར་རྒྱ་གར་དང་བལ་ཡུལ་ནས་ཕྱི་ལོ་1992ལོར་བོད་མི་སྟོང་ཕྲག་གནས་སྤོས་ཀྱི་ཁྲིམས་འཆར་གྲོས་འགོ་བཏོན་མཁན་གྲོས་ཚོགས་འཐུས་མི་ཟུར་པ་བྷར་ནི་ཧྥ་རེང་ལ་ཆེ་བསྟོད་ཞུས་འདུག་ལོ་གསར་ཉིན་མོར་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་ཟུར་པར་ཆེ་བསྟོད་དང་བཀའ་དྲིན་ལེགས་གསོལ་ཞུས་པའི་སྐོར། ཨེམ་ཧར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚུལ་ཁྲིམས་སྐལ་བཟང་ལགས་ཀྱིས་ང་ཚོའི་རླུང་འཕྲིན་ཁང་ལ་འགྲེལ་བརྗོད་འདི་ལྟར་གནང་སོང་། སྤྱི་ཟླ་2པའི་གི་ནི་ཚེས་10ཉིན་མོ་དེ་ལ་ཡ་ལོ་གསར་སྲུང་བརྩི་ཞུས་རེད། སྐབས་དུས་ཙམ་པ་ལ་ཡ་ནི་ང་ཚོ་ལོ་གསར་དང་སྟབས་བསྟུན་ནས་ནི་བོད་མི་1000ཐམ་པ་གི་ནི་སྦྱིན་བདག་ཚོ་དང་ནི་1000ཐམ་པའི་གི་གྲོས་འཆར་བཏོན་མཁན་ནི་སྔོན་མ་གི་ནི་གྲོས་ཚོགས་འཐུས་མི་ཟུར་པ་ནི་སྐུ་ཞབས་བྷར་ནི་ཧྥ་རེང་ཁོ་རང་མཉམ་དུ་ལ་ཡ་ང་ཚོ་ཅིག་གི་ཐུགས་རྗེ་ལེགས་འབུལ་ཞུ་ཡས་ཀྱི་མཛད་སྒོ་ཅིག་དང་ནི་ཁོ་རང་ཚོ་ལ་ཡ་གསོལ་ཚིགས་མཉམ་དུ་མཆོད་ཡས་ཀྱི་མཛད་སྒོ་ཅིག་ནི་གོ་སྒྲིག་ཞུས་རེད་ར། ནི་འོ་དེ་ལ་ཡ་ནི་དེ་ཚོ་དཔེ་ཡག་པོ་བྱུང་སོང་། ནི་ཅི་ནང་ནི་ད་བྷར་ནི་ཧྥ་རེང་ཁོ་རང་ཡིན་པ་ཡིན་ན་ཆུ་ཚོད་2དང་ཕྱེད་ཀའི་ཙམ་གྱི་ལམ་ཁ་ནས་མོ་ཊ་བཏང་ནས་ང་ཚོ་དེ་ལ་ཡ་མཉམ་ཞུགས་བྱེད་ག་ཕེབས། དེ་ནས་ཁོ་རང་གིས་ནི་བཀའ་མོལ་གསུང་ཡས་ལ་ཡ་ནི་ད་ང་ཚོ་བོད་པ་1000ཐམ་པ་ཨ་རི་ལ་ཡ་གནས་སྤོས་བྱེད་ཡས་ཀྱི་ནི་ལས་འཆར་འདི་ནི་གྲུབ་འབྲས་ཡག་པོ་ཐོན་པ་དེ་ལ་དཔེ་དགའ་བོ་བྱུང་སོང་ར། ཡང་ཨ་རིའི་ཤར་མཚོ་ཁའི་ནིའུ་ཇར་སི་བེལ་ཝིལ་གྲོང་ཁྱེར་དུ་གནས་སྡོད་དབྱངས་ཅན་ལགས་ལ་དམིགས་ནས་གྲོང་ཁྱེར་སྤྱི་ཁྱབ་ཀྱི་གྲོང་ཁྱེར་ཚོགས་ཁང་མདུན་ལ་བོད་ཀྱི་རྒྱལ་དར་འཕྱར་ཡོད་པ་རེད། གྲོང་ཁྱེར་སྤྱི་ཁྱབ་མའི་ཁལ་མེལ་ཧམ་ལ་རྒྱ་ནག་གཞུང་ཚབ་ཁང་གིས་ཡིག་ཐོག་ནས་འབྲེལ་བ་བྱས་ཏེ་བོད་ཀྱི་རྒྱལ་དར་འཕྱར་རྒྱུ་མེད་པའི་གནོན་ཤུགས་སླེབས་ཡོད་ན་ཡང་། གྲོང་ཁྱེར་སྤྱི་ཁྱབ་ཀྱིས་སྤྱི་ཚོགས་གཅིག་ནང་ལ་ཡོད་པའི་ཚང་མ་མཉམ་དུ་ཚུད་རྒྱུ་དང་བཅུག་རྒྱུའི་དགོངས་པའི་ཐོག་ནས་གནོན་ཤུགས་ལ་མགོ་སྒུར་མེད་པ་རེད་འདུག་ཨ་རིའི་ས་གནས་གསར་ཁང་ཞིག་ལ་དབྱངས་ཅན་ལགས་ཀྱིས། གྲོང་ཁྱེར་ཞིག་གི་སྤྱི་ཁྱབ་ཀྱིས་བོད་ཀྱི་རྒྱལ་དར་འཕྱར་བ་དེ་སྔ་ངས་གོ་མྱོང་མེད། ང་ཚོའི་སྤྱི་ཁྱབ་ཀྱིས་བོད་ཀྱི་རྒྱལ་དར་འཕྱར་བ་ནི་རང་ཉིད་ལ་ཞེ་དྲག་དོན་སྙིང་ཆེན་པོ་ཡིན། སེམས་གཏིང་ནས་ཐུགས་རྗེ་ཆེ་ཞེས་གསུངས་པ་དང་སེམས་འགུལ་ཆེན་པོ་ཐེབས་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ནང་ཡོད་པའི་བོད་མི་རྣམས་ཀྱིས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་ཡོད་པ་རེད། འོན་ཀྱང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་གཙོ་བོའི་མདུན་ལ་ལོ་གསར་གྱི་ཉིན་མོར་བོད་གཞིས་བྱེས་གཉིས་མཉམ་འཛོམས་མི་ཐོབ་བར་དུ་ལོ་གསར་རྒྱུ་མིན་ཞེས་ཆབ་སྲིད་བཙོན་ཟུར་ནས་བོད་རང་བཙན་འཐབ་རྩོད་པ་ཆགས་པ་བསྟན་པ་དར་རྒྱས་ལགས་ཀྱིས་གཙོས་པའི་ཆབ་སྲིད་བཙོན་ཟུར་ཁག་ཅིག་དང་བོད་རང་བཙན་གྱི་ལས་འགུལ་བ་ཚོས་ངོ་རྒོལ་དང་གཏམ་བཤད་ཀྱི་ལས་འགུལ་སྤེལ་འདུག་ད་ཁ་སང་ལོ་གསར་ཚེས་པ་1་སྤྱི་ཟླ་2པའི་ཚེས་10ཉིན་མོ་དེ་ཨ་ནི་རྒྱལ་གཅེས་པ་བསྟན་པ་དར་རྒྱས་ལགས་ཆབ་སྲིད་བཙོན་ཟུར་ཨ་ནི་ཁོ་རང་དངོས་སུ་ཕེབས་བྱས་ང་ཚོའི་ལས་འགུལ་བོད་གཞིས་བྱེས་མཉམ་འཛོམས་མ་བྱུང་བར་དུ་ཨ་ནི་ངས་ལོ་མི་གསར་ཞེས་པའི་གི་ལས་འགུལ་ཐེངས་10པ་དེ་མ་གིར་སྤེལ་བ་རེད། དེའི་སྐབས་སུ་ཡིན་ན་ཨ་ནི་ཁོ་རང་གིས་ཟླ་བ་6སྔོན་ནས་ང་ཚོ་ལ་ཡ་འབྲེལ་བ་གནང་བྱས་གྲ་སྒྲིག་གནང་རོགས་བྱེད་གསུངས་འདུག་དེ་དེ་བཞིན་གྱི་ཨ་ནི་ཕ་གིའི་ནིའུ་ཡོག་བཞུགས་མཁན་ཚོགས་གཙོ་ཟུར་པ་ཚེ་བརྟན་ལགས་ཀྱི་ལ་རེད། དོན་གྲུབ་ལགས་ད་ལ་རེད། ང་ཚོ་ཐུན་མོང་གི་ཐོག་ནས་ཧ་རུ་བ་རུ་བྱས་བྱས་དེ་ཉིན་མོ་གི་ལས་འགུལ་དེ་ཧང་སང་ཡག་གི་གྲ་རྒྱས་པོ་བྱུང་། ཨ་ནི་ད་ང་ཚོ་ནིའུ་ཡོག་ལ་བསྡད་བསྡད་མཁན་གྱི་རྒྱུན་དུ་ནས་ལས་འགུལ་སྤེལ་བསྡད་མཁན་ཅིག་ངོས་ནས་ལྟ་ཚུལ་དང་བསམ་ཚུལ་འདྲ་བོ་བྱས་ན། ཁོ་རང་བོད་ནང་ལོགས་ལ་ཡ་བཙོན་ཁང་ནང་ལ་དངོས་སུ་ཐེངས་མ་གཉིས་ཕར་མྱོང་མྱོང་མཁན་ཚོར་ཐུབ་མཁན་དེ་འདྲས་ཀྱི་མི་སྣ་ཅིག་ཕེབས་བྱས་ང་ཚོ་མཉམ་དུ་ལས་འགུལ་སྤེལ་བ་དེ། ཨ་ནི་ང་ཚོ་ལ་ཡིན་ན་ད་བདེན་པ་ར་སྤྲོད་དང་ཁུངས་སྐྱེལ་ར་སྤྲོད་ལ་གལ་ཆེན་པོ་དང་། ད་ག་ནང་བཞིན་ཨ་ནི་ལས་འགུལ་འདི་ནང་དཔེ་གཟི་བརྗིད་ལྡན་པ་ཞིག་བྱུང་སོང་བསམ་གྱི་འདུག་བྱང་ཨ་མི་རི་ཀའི་ནང་ནས་བོད་པའི་མི་འབོར་མང་ཤོས་ཀྱི་ས་གནས་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི། བྱང་ཨ་རིའི་ཁ་ན་ཌའི་ཊོ་རོན་ཊོ་དང་ཨ་རིའི་མི་ནི་སོ་ཊ་ནུབ་མཚོ་ཁའི་རྒྱུད་ཀྱི་སན་ཧྥ་རན་སིས་ཀོ་གྲོང་ཁྱེར་སོགས་ལ་བོད་མི་རྣམས་ཀྱིས་སྲོལ་རྒྱུན་རིག་གཞུང་མི་ཉམས་རྒྱུན་འཛིན་སྒོ་ནས་ལོ་གསར་སྲུང་བརྩི་ཞུས་ཡོད་པ་རེད། ཡང་ནིའུ་ཡོག་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མི་ཇུ་ལི་ཝོན་གྱིས་བོད་ཀྱི་ལོ་གསར་ཉིན་མོར་ནིའུ་ཡོག་ཏུ་བོད་པ་དང་ཧི་མ་ལ་ཡའི་ཚོད་དཔག་བྱས་ན་མི་61000ཙམ་གྱིས་ལོ་གསར་སྲུང་བརྩི་དང་ལོ་གསར་ཚེས་པ་1གི་ཉིན་མོར་ལམ་ཟུར་ལ་མོ་ཊ་བཀག་རྒྱུར་གླ་སྤྲད་མི་དགོས་པའི་ཁྲིམས་འཆར་ཞིག་ངོ་སྤྲོད་གནང་ཡོད་པ་རེད། ཁྲིམས་འཆར་དེ་2025ལོ་ཡང་ན་དེའི་རྗེས་ལ་ལག་བསྟར་བྱེད་ཐུབ་རྒྱུར་རེ་བ་གནང་གི་ཡོད་འདུག་ལོ་གསར་གྱི་ཚེས་པ་4ཉིན་མོར་ཧྥི་ལ་ཌེལ་ཧྥི་ཡ་རུ་གངས་ཆར་བཏང་སྟེ་གནམ་གཤིས་གྲང་མོ་ཡོད་བཞིན་དུ་བོད་དང་ཨ་རིའི་རྒྱལ་དར་འཕྱར་ནས་ལས་འགུལ་དང་བོད་མི་ཁག་ཅིག་ས་གནས་ཁག་གཞན་ནས་ཕེབས་པ་ནི་2023ལོའི་གསུམ་བཅུའི་དུས་དྲན་ནས་2024ལོའི་གསུམ་བཅུའི་དུས་དྲན་བར་དུ་བོད་རང་བཙན་གྱི་ལས་འགུལ་སྤེལ་མཁན་ཐུབ་བསྟན་ཆོས་ཉིད་ལགས་ལ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་ཁོང་སྒེར་གཅིག་གིས་བོད་རང་བཙན་གྱི་འཐབ་རྩོད་ལ་བློས་གཏོང་དང་འབད་བརྩོན་འགྱུར་བ་མེད་པའི་ཆོད་སེམས་ལ་ཡི་རངས་བསྔགས་བརྗོད་ཞུ་ཆེད་གཟེངས་རྟགས་ཕུལ་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།